བཞག་པ་རེད། ནི་རྗེས་མ་དེ་མང་གཙོའི་རིང་ལུགས་ཀྱི་ཐག་གཅོད་བྱེད་དུས་སྐབས་ལ་ལག་པ་བརྐྱངས་ནས་ཡང་མིན་ན་འོས་ཤོག་བླུགས་ནས་ག་པར་མར་དེ་ལ་ཐག་གཅོད་འགྲོ་ཡ། དེ་ལ་ཡང་ང་ཚོས་བློ་གཏད་བྱས་ཚར་ཡིན་དུས་སྐབས་ལ། ཨ་ནི་དེ་ནས་གཡོལ་ཐབས་སུ་གང་ཡོད་མ་རེད་པ། ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་སྐབས་དེ་དུས་ང་ཚོ་ཡང་བསམ་ཡོད་རེད། ཆོས་ལུགས་རིས་མེད་ཟེར་ཡག་གི་ཚིག་དེ་བཞག་པ་ཡིན་ན། ཆོས་ལ་ཕན་པ་མ་གཏོགས་ཆོས་ལ་གནོད་ཡག་མེད་པ་དང་། གཞུང་གི་ངོས་ནས་རྒྱལ་ཁབ་ཀྱི་ངོས་ནས་ཆོས་ལ་རོགས་རམ་བྱེད་ཡག་ལ། ཆོས་ལུགས་རིས་མེད་ཟེར་ཡག་གི་ཚིག་ཡོད་པ་དེ་གིས་གནོད་འགྲོ་གི་ཡོད་པ། དེ་འདྲའི་གང་ཡང་མེད་པ་ཅིག་ང་ཚོས་དེ་དུས་བསམ་ཡོད་རེད། བསམ་ཡོད་རེད་དེ། གྲོས་ཚོགས་ཟེར་ཡག་དེ། མི་ག་ཚོད་ཡོད་མེད་དེ་ཚང་མ་ལོག་གི་དགོངས་པ་ག་རེ་ཡོད་པ་དེ་གསུང་ས་གི་སྒྲོམ་གཞི་རབ་ཅིག་རེད། དེ་མང་གཙོའི་ལམ་སྲོལ་གྱི་ཆོས་ར་ཅིག་རེད། དེ་ནང་ན་མི་མང་ག་པར་ཕྱིན་པ་ཡིན་ན་དེ་ལ་འགྲོ་ཡག་མ་གཏོགས། དེའི་ཐག་གཅོད་བྱས་པ་དེ་ང་དེ་ལ་མོས་མཐུན་མེད་ཟེར་ནས་ཡང་བསྐྱར་ཟུར་དུ་བསྡད་ན་ཨ་ནི་མང་གཙོའི་ལམ་སྲོལ་དང་མཐུན་གྱི་ཡོད་མ་རེད། ད་ལྟ་ཁྱེད་རང་གིས་ལབ་ནང་བཞིན་དེ་དུས་ངས་གཏམ་བཤད་བྱས་པའི་སྐབས་ལ། ཆོས་སྲིད་ཟུང་འབྲེལ་ཡོང་ཡ་ཡོད་མ་རེད་ཟེར་ནས་ལབ་རེད། བོད་ཀྱི་ནང་ལ་ཆོས་སྲིད་ཟུང་འབྲེལ་ལབ་བསྡད་པ་ལས་ཆོས་སྲིད་ཟུང་འབྲེལ་བྱུང་ཡོད་མ་རེད། ང་ཚོ་འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན་ག་འདྲས་ཆོས་སྲིད་ཟུང་འབྲེལ་བྱུང་འདུག་བཙུན་པ་གི་མིག་བཀོག་པ་དང་། རྒྱལ་པོ་བཀྲོངས་པ་དང་། དེ་རྗེས་གང་ག་ལོ་ད་མང་པོ་ཞེ་པོ་ཅིག་ང་ཚོ་སྡེ་པ་གཞུང་གི་ཨ་ལས་གཞན་པ་ཕར་བཞག་ནས་དགའ་ལྡན་ཕོ་བྲང་རང་གི་གཞུང་སྐྱོང་སྟངས་ནང་བལྟས་པ་ཡིན་ནའི། གཞུང་གི་ལས་ཀ་མང་པོ་ཞེ་པོ་ཅིག་ཆོས་སྲིད་ཟུང་འབྲེལ་དུ་འགྲོ་བ་ཅིག་ཏག་ཏག་བསྡད་ཡོད་མ་རེད་པ། དེ་དུས་ཡང་ཆོས་སྲིད་ཟུང་འབྲེལ་ཟེར་ཡག་མིང་དེ་ཡོད་རེད། མིང་དེ་མེད་པ་ཡིན་ན། ད་ལྟ་དྲང་བདེན་མ་ཡིན་པའི་གནས་ཚུལ་སྡུག་ཅག་དང་འཚེ་བའི་ལས་ཀ་བྱེད་པ་དེ་ཚོ་སྤྱིར་བཏང་སྡུག་ཅག་རེད་དེ། རང་གི་དམ་བཅའ་དང་འགལ་བ་རེད་ཟེར་ལབ་ཡག་ཅིག་གང་ཡོང་གི་མ་རེད་པ། ད་ད་ལྟ་ང་ཚོས་རང་ཉིད་ཀྱིས་ཆོས་སྲིད་ཟུང་འབྲེལ་གྱི་དམ་བཅའ་བྱེད་བཞིན་དུ། ཆོས་དང་མ་མཐུན་པའི་བྱ་བ་མང་པོ་ཞེ་པོ་ཅིག་གཞུང་གིས་བྱས་ཡོང་དུས་སྐབས་ཧ་ཅང་གི་ད་ཐབས་སྐྱོ་པོ་ཆགས་ཡོད་རེད་པ། བྱས་ཙང་ཆོས་ལུགས་རིས་མེད་ཟེར་ནས་ལབ་ཡོད་ན། དེ་ཡང་རབ་ཆོས་རེད། ད་ཡིན་ནའི་ད་ལྟ་ཁྱེད་རང་དགོངས་ཚུལ་འདི་ཡོད་པ་ནང་བཞིན་ཞིག་རྗེས་མ་ཁྱེད་རང་སློབ་གྲྭ་ཐོན་ནས་གྲོས་ཚོགས་ནང་སླེབས་སོང་ན་སླེབས་འགྲོ་ཡོད་མེད་གང་ཤེས། གྲོས་ཚོགས་ནང་ཡར་འཛུལ་ཚར་དུས་སྐབས་ལ། རྡ་རམ་ས་ལའི་གྲོས་ཚོགས་ཀྱི་བྱིན་རླབས་ཅིག་ཞུ་ཡ་ཡོད་རེད། དེའི་བྱིན་རླབས་དེ་ཞུ་ཚར་དུས་སྐབས་ལ་ཨ་ནི་མང་པོ་ཞིག་གི་དགོངས་ཚུལ་མང་པོ་ཞིག་འགྱུར་འགྲོ་གི་རེད། ཁྱེད་རང་དགོངས་ཚུལ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་སྤྱི་འཐུས་ནང་ཕེབས་བྱས་ཉི་མ་གྲོས་ཚོགས་ནང་ཅིག་གཟིགས་དང་ག་པར་ཚུད་འགྲོ་གི་འདུག་ཡིན་ནའི་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་ཚིག་དེ་ང་ཚོ་བཅའ་ཁྲིམས་ནང་ལ་ཡོད་རེད། བཅའ་ཁྲིམས་ནང་ལ་ཡོད་དུས་སྐབས་ལ། སུ་གང་ཅིག་གིས་དེ་ལ་དགག་པ་རྒྱབ་ཐུབ་ཡ་ཡོད་མ་རེད། བཅའ་ཁྲིམས་དེ་ཇི་སྲིད་ཀྱི་བར་འགྱུར་བ་མ་ཕྱིན་པ་དེ་སྲིད་དུ་ང་ཚོའི་གཞི་རིམ་གྱི་ཁྲིམས་དེ་ཆགས་ཡོད་རེད། འདི་ད་ག་རང་ཆགས་བཞག་ཡོད་རེད། ཆགས་བཞག་དུས་སྐབས་ལ་ཡ། ཨ་ནི་ཆོས་སྲིད་ཟུང་འབྲེལ་ཡོང་ཡ་ཡོད་པ་དང་ཆོས་སྲིད་ཟུང་འབྲེལ་གྱི་དོན་དག་ག་རེ་ཡིན་པ་དེ་ཡོང་ཡ་ལ་ཐབས་ཤེས་ག་རེ་བྱེད་དགོས་དེ་མ་བཤད་རང་བཤད་རེད་བ། བྱས་ཙང་དེ་བཤད་དགོས་རེད། དེ་བཤད་པ་དེ་ལྷག་བསམ་རྣམ་དག་རེད། རྒྱུ་མཚན་ཡོད་རེད་བསམ་འདུག་ང་ཚོས་ཡག་པོ་བྱས་བྱས་པ་ཡིན་ན། ཚང་མ་ལོག་གིས་ཚུལ་མཐུན་པ་བྱས་པ་ཡིན་ན་ཆོས་སྲིད་ཟུང་འབྲེལ་ཡོང་ཐུབ་ཡ་ཡོད་རེད་བསམ་གྱི་ཡོད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆ་མཚོན་པ་ཡིན་ནའི། སྤྱི་འཐུས་ལྷན་ཚོགས་ཀྱིས་མང་ཚོགས་ཀྱི་མངོན་འདོད་མཁྱེན་ཡག་གི་ཐབས་ཤེས་གནང་བ་རེད། མང་ཚོགས་མངོན་འདོད་བསྡུས་གནང་བ་རེད། ཡིན་ནའི་མང་ཚོགས་མངོན་འདོད་ག་འདྲས་ཅིག་ཡོད་མེད་ལ་མ་ལྟོས་པའི་ཁྲིམས་བཟོའི་དབང་ཆ་དེ་སུ་ལ་ཡོད་རེད། ཁྲིམས་བཟོའི་དབང་ཆ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། སྤྱི་འཐུས་ཡུན་བརྟན་བྱས་ནས་དམ་འབུལ་བྱས་ཚར་རྗེས་ལ་ཡ། ཁྲིམས་བཟོའི་དབང་ཆ་ལྷག་མ་གཅིག་གི་འོས་ཤོག་བླུག་མཁན་ཚོའི་ལག་པ་ལ་ལྷག་བསྡད་ཡ་གཅིག་ཡོད་མ་རེད། ཁྲིམས་བཟོའི་ལས་དོན་ནང་མང་ཚོགས་ཀྱིས་ཕྱིན་པ་ཡོང་གི་རེད། མང་ཚོགས་ཀྱིས་མ་ཕྱིན་པ་ཡོང་གི་རེད། མང་ཚོགས་ཀྱི་འདོད་པ་ཡོད་པ་ཡོང་གི་རེད། མང་ཚོགས་ཀྱི་འདོད་པ་མེད་པ་ཡོང་གི་རེད། གང་ལྟར། ཁྲིམས་བཟོ་ལྷན་ཚོགས་ཀྱིས་སྤྱི་མོས་མང་མོས་ཀྱི་ཐོག་ནས་ཐག་གཅོད་གནང་བ་དེ། མང་གཙོའི་ལམ་སྲོལ་དང་མཐུན་པའི་ཐག་གཅོད་ཅིག་རེད་མ་གཏོགས། དེ་མང་གཙོའི་ལམ་སྲོལ་དང་འགལ་བའི་ཐག་གཅོད་ཅིག་ཡིན་པ་ལ་ང་ཚོས་ངོས་འཛིན་ཞུ་ཐུབ་ཐབས་མེད། གལ་སྲིད་དེ་ངོས་འཛིན་ཞུ་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་སྐུ་ཚབ་ཀྱི་མང་གཙོ་བྱེད་ཐུབ་ཡ་ཡོད་མ་རེད། ཐད་ཀའི་མང་གཙོ་གནང་ན་མ་གཏོགས། པའི་ད་ལྟ་ལག་ལེན་བསྟར་བཞིན་པའི་མང་གཙོ་འདི་ལ་མཚོན་པ་ཡིན་ན། ཇེ་པི་གི་ལྟ་གྲུབ་དང་བི་ནོ་བ་བྷ་གི་སྭ་རཱཇ་ཤཱ་སྟྲ་དང་མཐུན་པ་བྱས་ནས། སྲིད་དོན་གྱི་ཤོག་ཁག་མེད་པའི་མང་གཙོ་དེ་རེད། སྲིད་དོན་གྱི་ཤོག་ཁག་མེད་པའི་མང་གཙོ་ཡིན་པ་གང་ཞིག་ལ། ང་ཚོའི་འདི་ལམ་སྲོལ་དེ་སྲིད་འཛིན་གྱི་ལམ་སྲོལ་དང་གྲོས་ཚོགས་ཀྱི་ལམ་སྲོལ་གཉིས་ཆ་དང་ཏོག་ཙམ་ཏོག་ཙམ་མི་མཐུན་པ་ཅིག་ང་རང་ཚོའི་ཐུན་མོང་མ་ཡིན་པའི་ལམ་སྲོལ་ཅིག་ཐོག་ལ་ཕེབས་ཀྱི་ཡོད་རེད། བྱས་ཙང་ད་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་སྙིང་དོན་ལ་ག་རེ་ཡོད་རེད་ཟེར་ན། འདི་གྲོས་ཚོགས་དབུས་སུ་བཞག་པའི་བཅའ་ཁྲིམས་ཅིག་རེད། མཐའ་མའི་དབང་ཚད་ཡོངས་སུ་རྫོགས་པ་དེ་གྲོས་ཚོགས་ནང་ལ་ཡོད་རེད། འཛིན་སྐྱོང་དང་ཁྲིམས་ལུགས་དབང་འཛིན་གཉིས་ཆ་ལ་རང་དབང་དང་། གྲོས་ཚོགས་ཀྱི་ཐེ་ཇུས་མེད་པའི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ནའི་མཐའ་མའི་མཇུག་ལ་ཡ་གནད་འགག་ཅིག་ཐུག་པ་ཡིན་ན། འདི་འགྲོ་ས་དེ་གྲོས་ཚོགས་མ་གཏོགས་མེད་པ་ཅིག་གྲོས་ཚོགས་དབུས་སུ་བཞག་པའི་ལམ་སྲོལ་ཅིག་ཆགས་ཡོད་རེད། གྲོས་ཚོགས་དབུས་སུ་བཞག་པའི་ལམ་སྲོལ་ག་འདྲས་ཆགས་ཡོད་རེད་ཟེར་ན། གཏན་ལ་ཕབ་པའི་ཁྲིམས་གཞི་བཅས་དེ་ལག་ལེན་བསྟར་ཡག་གི་དབང་ཆ་ཡོངས་སུ་རྫོགས་པ་དེ་འཛིན་སྐྱོང་ལ་ཡོད་རེད་དེ། འཛིན་སྐྱོང་ཕྱིར་བསྡུ་བྱེད་ཡག་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། ད་ག་ནང་བཞིན་ཁྲིམས་ལུགས་དབང་འཛིན་དེ་ཡང་ཁྲིམས་ཐག་གཅོད་ཡག་གི་དབང་ཆ་ཆ་ཚང་ཡོད་རེད་དེ། ཁྲིམས་ལུགས་དབང་འཛིན་འཕོ་འགྱུར་བཏང་ཡག་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། དེ་ནང་བཞིན་འཛིན་སྐྱོང་བསྐོ་གཞག་བྱེད་ཡ། འཛིན་སྐྱོང་ཕྱིར་བསྡུ་བྱེད་ཡ། ཁྲིམས་ཞིབ་པ་བསྐོ་གཞག་བྱེད་ཡ། ཁྲིམས་ཞིབ་པ་གནས་དབྱུང་བཏང་ཡ། ཁྲིམས་ཞིབ་པའི་ཁྲིམས་ཀྱི་ལས་དོན་གྱི་ཐོག་ལ་གྲོས་ཚོགས་ཀྱི་ཁྲིམས་སུ་བཅས་ནས་གནས་ཚུལ་མང་པོ་ལམ་སྟོན་བྱེད་ཐུབ་ཡ། འཛིན་སྐྱོང་གི་ལས་དོན་གྱི་ཐོག་ལ་ཡང་ལམ་སྟོན་ཙམ་མ་ཡིན་པར་གནས་ཚུལ་མང་པོ་ཁྲིམས་སུ་བཅས་པའམ་སྒྲིག་གཞིའི་ངོ་བོ་ལ་གཏན་ལ་ཕབ་པ་ཡིན་ན། དེ་འཛིན་སྐྱོང་ངེས་པར་དུ་ངོས་ལེན་བྱེད་དགོས་ཡ། གནས་སྟངས་དེ་འདྲ་ཞིག་གི་ཐོག་ནས་འགྲོ་ཡ་ཞིག་རེད། བྱས་ཙང་དེ་ང་ཚོའི་ཐུན་མོང་མ་ཡིན་པའི་བཙན་བྱོལ་བོད་མིའི་ཐུན་མོང་མ་ཡིན་པའི། ད་ཐོག་མ་ཉིད་ནས་བྱས་ང་ཚོ་ཡུལ་ཆུ་བཏུང་ན་ཡུལ་ཁྲིམས་བྱས་ནས་ཚང་མས་ཅིག་ཡ་རབས་བྱེད་དགོས་ཡ།